བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་དམ་གཡོ་བ་མེད་པར་ལ་དྭགས་མང་ཚོགས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཟླ་7པའི་ཚེས་11གི་སྔ་ཐོག་སླེ་རུ་ཞབས་སོར་བདེ་བར་འཁོད་སོང་། གནམ་ཐང་དུ་རྒྱ་གར་གྲོས་ཚོགས་འཐུས་མི་ལ་དྭགས་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་། དེ་བཞིན་གྱི་ལ་དྭགས་ནང་པ་དང་དགོན་པའི་ཚོགས་འདུ་ཡི་ཚོགས་གཙོ་རེད། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཕེབས་བསུར་བཅར་འདུག། ཞི་བ་ཚལ་ཕོ་བྲང་དུ་ཞབས་སོར་འཁོད་བསྟུན་མགོན་པོ་མཆོག་ཐུགས་དགྱེས་ཚོར་ཆེན་པོས་བཀའ་སློབ་ཕེབས་གསལ། ངས་ངོ་ཤེས་པའི་ད་ཁྱེད་རང་ཚོ་ལ་དྭགས་ཀྱི་གྲོགས་པོ་མང་པོ་ཅིག་ཁྱེད་རང་ཚོ་དེ་སུད་རི་རི་བྱས་བཞུགས་ཤག་ཨ་ནི་ང་རང་ཞེ་དྲག་དགའ་པོ་བྱུང་། ལྷག་པར་དུ་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སང་རྒྱ་ནག་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནང་པའི་ཆོས་ལ་དད་པ་བྱེད་མཁན་ཇེ་མང་ཇེ་མང་དུ་འགྲོ་བཞིན་པའི་ཁྲོད། གང་ཉིད་མཆོག་རིམ་པས་ལྷ་སར་ཁྱུག་ཙམ་ཕེབས་ཐུབ་ཡ་གཟིགས་གནང་གི་འདུག་ཅེས་བཀའ་སྩལ་ཡོད། རྒྱ་མིས་སྔ་མོ་ནས་བའི་ཏཱ་ལའི་ལོག་སྤྱོད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་དེ། ད་བར་སྐབས་འདིའི་དེ་བའི་ཕ་ལོག་སྤྱོད་ཟེར་དེ་བའི་མཚམས་བཞག་བྱས། ད་རྒྱ་ནག་ནང་ལ་ཅིག་ཏཱ་ལའི་བླ་མ་ལ་དད་པ་བྱེད་མཁན། ནང་པའི་ཆོས་ལ་དད་པ་བྱེད་མཁན་དེ་ཇེ་མང་ཇེ་མང་ཕྱིན་པའི་ཁ་ཐུག་ལ་ཡ། ཨིན་ཇི་རྒྱ་མིའི་ངོས་ནས་ཅིག་ང་ལ་ལྟ་སྟངས་དེ། རྒྱ་ནག་གཞུང་གིས་ང་ལྟ་སྟངས་དེ་ད་དེ་རིང་ཁ་སང་ཅིག་སྐྱག་འགོ་མ་ཤེས་པའི་བཟོ་འདྲ་ཞིག་གང་བསྡད་ཤག་བྱས་ཙང་ད་རིམ་པས་རིམ་པས་ཀྱིས་ང་ཅིག་ལྷ་ས་ལ་ཁྱུག་ཙམ་འགྲོ་ཐུབ་ཡག་ཅིག་གི་བཟོ་ལྟ་ཞིག་འདུག། མགོན་པོ་གང་ཉིད་མཆོག་ས་གནས་སུ་ཞབས་སོར་འཁོད་སྐབས་ཕེབས་བསུར་སེར་ཕྲེང་བསྒྲིགས་པའི་མང་ཚོགས་སྔ་ལོ་ལས་ལྡབ་ཀྱིས་མང་བ་དང་། དེ་བཞིན་འཚམས་འདྲི་ཡི་ཤིས་བརྗོད་ཀྱི་འཕྲེད་དར་མེ་ཏོག་སོགས་ཀྱང་གྲ་སྒྲིག་ཧ་ཅང་རྒྱས་པོ་ཞུས་འདུག། ལོ་ངོ་གཅིག་ཙམ་རྗེས་ནས་མགོན་པོ་གང་ཉིད་མཆོག་ད་རེས་སླར་ཡང་ཡུལ་འདིར་ཆིབས་བསྒྱུར་བསྐྱངས་ཐུབ་པ་དང་། ཞལ་མཇལ་བཀའ་དྲིན་ཐོབ་པར་མང་ཚོགས་རྣམས་དགའ་བ་ཆེན་པོ་སྒོམ་བཞིན་འདུག། རིན་པོ་ཆེ་གིས་ང་དང་མཇལ་བ་ཙམ་གྱིས་ང་དང་ཚང་མ་དེ་ནས་སེམས་མ་ཞི་བདེ་ཐོབ་པ་ནོག། དེ་ནས་ང་དང་ཡུལ་ལ་བདེ་སྐྱིད་ཐོབ་པ་ནོག། དེ་ནས་རིན་པོ་ཆེ་སྐུ་མདུན་གྱིས་དེ་ནས་སྐུ་ཚེ་རིང་ཅེས་སི་དེ་ནས་ངས་ཡང་ཡང་སྨོན་ལམ་བཏབ་ཡིན། ཐུགས་རྗེ་ཆེ། མཛད་འཆར་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་ཤས་རིང་སྐུ་ངལ་གསོ་བཞུགས་མཛད་ཀྱི་འདུག་པ་དང་། དེའི་རྗེས་ལ་ཡང་ཇོ་ཁང་དུ་གནས་གཟིགས་དང་། ལྷག་པར་དུ་ཟླ་བ་འདིའི་ཕྱི་ཚེས་21ནས་23བར་ལ་ཡང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་དང་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་སྩལ་གནང་རྒྱུའི་མཛད་འཆར་ཐུགས་གཏན་འཁེལ་འདུག། ཞི་བ་ཚལ་གསུང་ཆོས་ར་བ་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།